དེ་ཞིག་ལས་ད་ཞུ་ཡ་ཞེ་དྲག་ལྷག་མི་འདུག་དེ་གང་ཟག་གློག་བརྙན་འདི་ནང་ལ་བི་ཌིའོ་བརྒྱབ་བྱས་ང་ཚོ་ཞུ་དགོས་ཆ་ཚང་གསལ་པོ་ཆགས་ཚར་འདུག་བ། ཡིན་ནའི་ཡང་ད་ལྟ་འདི་གཅིག་ཞུས་ན་བསམ་སོང་། ད་ལྔ་དང་50་འབྲེལ་བའི་ཐོག་ནས་གཅིག་བྱས། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཆགས་སྟངས་རེད། དམིགས་ཡུལ་འདི་གའི་སྙིང་བསྡུས་ཞུས་ན་བསམ་སོང་། 2011 སྤྱི་ཟླ་8 པའི་ཚེས་8 ང་ད་དམ་འབུལ་བྱས་པའི་ཉིན་མོ་ལ། ངེད་ཀྱི་ད་གཏམ་བཤད་ཞུ་ཡ་རེད་བ། འདི་ན་ག་རེ་བཀོད་ཡོད་རེད་ཟེར་ན། ད་ལྟ་བར་དུ་བོད་པའི་གི་རྩ་དོན་འདི་ལོ་50་གནས་ཡོད་རེད། ད་དུང་ལོ་50་གནས་དགོས་བྱུང་ནས་ཡང་གནས་ཐུབ་ཀྱི་རེད་ད། འདི་སོང་ཙང་ང་ཚོ་ལོ་50་གནས་ཡོད་རེད། གནས་ཐུབ་ཀྱི་རེད་ད་ཞེས་བྱས། ལྔ་དང་50་གི་འཆར་སྣང་ད་ཕྱིས་སུ་ལྔ་དང་50་འཆར་སྣང་མང་པོ་ལབ་དགོས་རེད་བ། དེ་གི་ས་བོན་ཚོ་ར་བ་འདི་དུས་རང་བཏབ་བཞག་ཡོད་རེད་ད། ལོ་50་གནས་ཡོད་རེད། ཡང་བསྐྱར་50་གནས་དགོས་བྱུང་ན་གནས་ཀྱི་རེད་ད། བྱས་ད་འདི་ནང་ལ་ད་ཆབ་སྲིད་དང་རྩ་དོན་དང་འབྲེལ་བའི་ཐོག་ནས་རེད་ད། གཞི་རྩའི་ང་ཚོའི་གི་ད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གཙོས་པའི་ཐོག་ནས་ཨ་ནི་ག་དུས་གང་མགྱོགས་སྒྲུབ་པ་དང་ཨ་ནི་བོད་དོན་སེལ་ཡག་གི་ང་ཚོའི་འབད་བརྩོན་བྱེད་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་རྩ་དོན་འདི་ཡང་རྒྱ་ནག་གཞུང་གི་རེ་བ་ལ་རེད་ད། ཡང་ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་རྩ་དོན་རྩོད་མཁན་སྒྲིག་འཛུགས་འདི་ལོ་གཉིས་གསུམ་ལོ་ལྔ་དྲུག་ལ་འབོར་ལུས་འགྲོ་གི་རེད་བསམ་གྱི་ཡོད་ན་རྩ་བ་ནས་མ་རེད་ད། ལོ་50་གནས་དགོས་བྱུང་ན་གནས་ཀྱི་རེད་བྱས་བྱས། འགྲོ་བསྡད་ཡོད་རེད། ད་འདི་ནང་ལ་ལྔ་དང་50་འཆར་སྣང་དང་ཨ་ནི་བོད་མི་ད་བཀའ་ཤག་གི་སྐབས་14 15་ནང་ལ་འཆར་གཞི་མང་པོ་ཞིག་བསྟན་ཞིག་འགྲོ་བསྡད་ཡོད་རེད། ད་ཤེས་ཡོན་དང་འདི་གས་ད་ངས་རྗེས་སུ་ཞུ་ཆོག་ད་ལའི་དཔལ་འབྱོར་ཞབས་ཞུ་ཁང་འདི་ད་གཙོ་བོ་བཀའ་ཤག་གི་དམིགས་ཡུལ་དགོངས་དོན་ད་རང་རེད། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱེད་དགོས་རེད་བ། ད་ང་ཚོ་རང་ཁ་རང་གསོ་བྱེད་དགོས་ཀྱི་འདུག་ད་ལྟའི་སྤྱི་ཚོགས་འདི་བལྟས་པ་ཡིན་པ་ཡིན་ན་ད་ལྟ་བར་དུ་ཨ་ནི་གཙོ་བོ་མང་ང་འདི་རོགས་དངུལ་གཙོ་བོ་གཞི་བཞག་པའི་ཐོག་ནས་བསྟན་བཞག་དེ་ནས་ཕྱི་རྒྱལ་ལ་འགྲོ་མཁན་ཨ་ནི་བོད་མི་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ནི་ཡང་གི་2004་ལོ་ལ་བཤད་ཚར་བ་རེད། ད་2020་ལོ་ལ་ཕྱི་རྒྱལ་ལ་ཡོད་པའི་བོད་པ་དང་ཨ་ནི་རྒྱ་བལ་འབྲུག་གསུམ་ལ་བོད་པ་དེ་བརྒྱ་ཆ་50 50་ཆགས་ཀྱི་རེད་ཞེས་བྱས། ཉེ་ཆར་སྙན་ཐོ་ཁག་ཁ་ཤས་ཤིག་ནང་ལ་ཁ་གསལ་པོ་ཆགས་བྱས། ཕལ་ཆེར་ཕྱི་རྒྱལ་ལ་ཡོད་པའི་བོད་མི་བརྒྱ་ཆ་50་ཟེར་དུས་སྟོང་ཕྲག་75་གཡས་གཡོན་བྱས། ཨ་ནི་རྒྱ་བལ་འབྲུག་གསུམ་ལ་བོད་མི་སྟོང་ཕྲག་75་གཡས་གཡོན་ཅིག་ཆགས་བསྡད་ཀྱི་ཡོད་རེད་ད། དེ་སོང་ཙང་ད་བོད་མི་སྒྲིག་འཛུགས་གནས་པ་ལ་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཨ་ནི་བོད་མི་གནས་དགོས་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ཕྱི་རྒྱལ་འགྲོ་མཁན་མང་པོ་ཅིག་ད་སོ་སོའི་འདོད་པ་ཡོད་བྱས་ཁ་སྤུན་ཀྱག་ཡིན་ནའི་རེད། ཆང་ས་བརྒྱབ་ནས་ཡིན་པ་ཡིན་ནའི་འགྲོ་གི་ཡོད་རེད། ཨ་ནི་ཡང་མང་པོ་ཅིག་འཚོ་བ་སྐྱེལ་ཡ་དོན་དག་འགྲོ་གི་འདུག་དེ་སོང་ཙང་རྒྱ་གར་ནང་རང་ལ་གོ་སྐབས་ཅིག་བསྐྲུན་ཐུབ་པ་ཡིན་ན་ཚོང་རྒྱག་མཁན་ཡིན་ནའི་ཡང་མ་རྩ་ཅིག་ཡོད་པ་བྱས། ཡང་ཚོང་རྒྱབ་འདོད་ཀྱི་ཟབ་སྦྱོང་དེ་འདྲ་དགོས་ཀྱི་ཡོད་ན་ང་ཚོ་Tibet Entrepreneurship ལས་གཞི་ནི་གཙོས་པའི་ཨ་ནི་བང་རིམ་ཅིག་བསྒྲིགས་བྱས་བྱས་པ་ཡིན་པ་ཡིན་ན་ལག་ཤེས་བསླབ་མ་རྩ་དང་ཚ་བོ་ཁོ་རང་ཚོས་གནང་ཐུབ་པ་ཡིན་ན་ཨ་ནི་ཁོ་འགའ་ཤས་ད་རྒྱ་གར་ལ་འཚོ་བ་སྐྱེལ་ཡག་གི་ཐབས་ལམ་ཡོད་ན་ཕྱི་རྒྱལ་འགྲོ་གི་མེད་ཟེར་མཁན་དེ་འདྲ་ཡོད་ན་ཨ་ནི་ཁོ་རང་ཚོ་ལ་ང་ཚོས་མཐུན་རྐྱེན་སྦྱར་ཐུབ་ཀྱི་རེད། འདི་སོང་ཙང་ཨ་ནི་ང་ཚོས་ཀྱི་ད་བུ་གཡར་ལས་གཞི་འདི་བཙུགས་དགོས་ཀྱི་འདུག་བྱས་བྱས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་སླེབས་པ་རེད། ད་འདི་ཁྲིམས་དང་མཐུན་པ་བྱེད་དགོས་ཀྱི་འདུག་བྱས་བྱས་ད་ང་ཚོས་ད་ཡོངས་གྲགས་རེད། དགུན་ཚོང་ལ་བུ་གཡར་ལས་གཞི་བྱེད་དགོས་རེད། དབྱར་ཚོང་ལ་བྱེད་དགོས་རེད། རྟ་དྲེལ་དེད་མཁན་ལ་བྱེད་དགོས་རེད། མོ་ཊ་བཏང་མཁན་ལ་ཡང་ང་ཚོ་བྱས་བྱས་འགྲོ་བསྡད་དགོས་རེད། ཡིན་ནའི་ཡང་ད་ང་ཚོའི་གི་Reserve Bank of India ལ་NBFC དེབ་སྐྱེལ་བྱེད་དུས་སྒང་ལ་ད་ག་ཟེར་དགོས་རེད། འདི་ཚོ་བ་གང་ས་དངུལ་ཁང་ལྟ་བུ་ཡང་NBFC non banking ལ་དེ་ལ་དངུལ་ཁང་མིན་པ་ལ་ནི་བོད་པའི་ཐ་སྙད་དེ་ཡང་གོ་གནས་ཐེབས་ཀྱི་འདུག་དངུལ་ཁང་རང་རེད། ད་ད་ལྟ་ང་ཚོའི་ཡོད་རེད་བ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་དངུལ་ཁང་རང་རེད་ད། ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། Reserve Bank ལ་དེབ་སྐྱེལ་བྱས་ཚར་བའི་ཤུལ་ལ་དངུལ་ཁང་རང་གི་non banking ལ་དེ་banking license རག་པ་ཡིན་པ་ཡིན་ན། མི་སྒེར་སོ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 ་གི་deposit བྱེད་ཆོག་གི་རེད། ང་ཚོ་deposit account འདི་བྱེད་ཆོག་གི་རེད། མ་གཏོགས་ད་ལྟ་ང་ཚོ་གི་བུ་ལོན་གཡར་ཡ་རེད། ཨ་ནི་invest བྱས་ཞིག་འདུག་བ། equity share ཉོ་ཡ་འདི་གི་ད་ལྟ་ཆོག་གི་རེད། ད་ང་ཚོ་དངུལ་ཁང་ནང་བཞིན་ལ་ལས་ཀ་བྱེད་བསྡད་ཡོད་རེད། Banking དང་non banking ལ་ཚིག་གོ་དུས་སྒང་ལ་བོད་པའི་ཐ་སྙད་non banking ལབ་ན། དངུལ་ཁང་མིན་པའི་བཟོ་འདྲ་ཞིག་ཡོང་གི་འདུག་བ། འདི་མ་རེད་ཞེས་ཞུ་ཡིན། འདི་ད་ལྟ་ང་ཚོ་བྱེད་བསྡད་ཀྱི་ཡོད་རེད། ད་དེབ་སྐྱེལ་བྱས་ན་ཆ་རྐྱེན་ཅིག་ག་རེ་ཡོད་རེད་ཟེར་ན། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་full fledged ད་དངུལ་ཁང་ཆ་ཚང་ཆགས་པ་ལ་commercial loan ཚོང་རྒྱག་ཡག་གི་ད་བུ་གཡར་ལས་གཞི་སྤེལ་དགོས་ཀྱི་རེད། ད་ལྟ་བར་དུ་ང་ཚོ་སུད་ཚོང་དང་འདི་གའི་རྒྱག་ཡ་འདི་གའི་ཚང་མ་ད་སྤྱི་ཚོགས་ཞབས་ཞུ་ཟེར་ནའི་རེད། charity ལྟ་བུ་ཞིག་རེད། ཨ་ནི་ཁོ་རང་ཚོ་ལམ་སྟོན་ནང་ལ་ཡང་ག་རེ་ལབ་ཡོད་ཟེར་ན། དངུལ་ཁང་ཆ་ཚང་ཆགས་པ་ལ་བརྒྱ་ཆ་70་ཚོང་ནང་བཞིན་འགྲོ་དགོས་རེད། བརྒྱ་ཆ་30་ད་30་ཨ་ནི་སྤྱི་ཚོགས་ཞབས་ཕྱི་ཁང་སྤྱི་ཚོགས་ཞབས་ཕྱི་ཞུ་ན་འགྲིག་གི་རེད་ཅེས་ཀྱི་ལམ་སྟོན་ཡོད་པ་བརྟེན་ནས་ད་ང་ཚོ་ཚོང་གི་ལམ་ལ་འགྲོ་དགོས་ཀྱི་རེད། ཡིན་ནའི་ཡང་ཐུགས་ཁྲལ་མ་གནང་ལ། ད་ལྟ་ང་ཚོ་ཡང་སུད་ཚོང་དང་འདི་གས་ལ་ག་ཚོད་སྐྱེད་ཀ་3%་4%་ལས་ལེན་གྱི་ཡོད་མ་རེད་བ། འདི་ང་ཚོའི་དངུལ་ཡོད་བཞག་པ་འདི་མུ་མཐུད་ནས་གནས་ཀྱི་རེད། ད་ལན་ང་ཚོས་ཀྱི་དམིགས་ཚད་ཟིན་ཡ་དེ་རེད། ད་ཡང་ཀོ་རོར་5་ཟེར་ད་500,000་ཟིན་དགོས་རེད། ད་འདི་ཞུ་མཁན་རག་ལས་ཀྱི་རེད། སྙན་ཞུ་ཕུལ་མཁན་དང་འདི་གས་ཚང་མ་རག་ལས་ཀྱི་རེད་བ། འདི་འདྲས་ཅིག་ང་ཚོས་བགོ་འགྲེམས་བྱས་ན། ད་འདི་ལ་ཚོང་རྒྱག་མཁན་ནང་ནས་ད་ང་ཚོ་ཚོང་ཆུང་ང་རྒྱག་མཁན་ཚོ་ང་ཚོ་ཧ་ལམ་འདི་ད་ག་ཚོད་རེད། བུ་ཡ་ལས་གཞི་ནས་ང་ཚོའི་ལས་གཞི་སྤེལ་ཚར་བ། ད་ཚོང་འབྲིང་ང་རྒྱག་མཁན་ཞིག་འདུག་ཟ་ཁང་ཚོང་ཁང་ད་ག་ནང་བཞིན་ཨ་ནི་མོ་ཊ་ཆེ་དེ་འདྲའི་ཉོ་མཁན་དེ་འདྲ་ཡོད་ན་ད་ཨ་ནི་ཡང་ཊེག་ཊར་དང་ཊྲག་དང་དེ་འདྲའི་ཉོ་མཁན་དེ་འདྲ་ཡོད་པའི་གཙོས་པའི་ཨ་ནི་ད་སོ་སོ་གི་ཟ་ཁང་ཆེ་རུ་བཏང་གིན་མགྲོན་ཁང་ཆེ་རུ་བཏང་གིན་ཟས་སྦྱོར་ཚོང་ལས་དེ་བས་ཨ་ནི་ལས་བྱེད་མང་རུ་བཏང་གིན་ང་ཚོང་ཞེ་པོ་ཡག་པོ་འགྲོ་གི་ཡོད་པས་ན། བཟོ་གྲྭ་ལ་འཕྲུལ་ཆས་འདི་གསར་པ་འདི་ཉོ་དགོས་འདུག་དེ་འདྲ་བྱས་ཡིན་པ་ཡིན་ན་ང་ཚོ་བུ་ལོན་གཡར་གྱི་ཡིན་ཟེར་དེ་ད་ལས་དེ་འདི་སོང་ཙང་100,000། ད་ད་ལྟ་120,000། 100,000་ལ་10%། ངས་དཔལ་འབྱོར་ལས་ཁུངས་ཞིབ་པོ་ཞུས་ཡིན་འདི་ཉན་གྱི་མི་འདུག 120,000་ལ་10%་བཞག་ཡིན་པས་12%་བཞག་དགོས་ཀྱི་འདུག 110,000་ལ་10%་བྱས་120,000་ལ་12%་བྱས་པ་བྱས་བྱས་ང་ཚོའི་གཡར་ཡ་རེད། འདི་ཡང་ང་ཚོའི་གི་གཞི་རྩའི་སྙན་ཞུ་ཕུལ་མཁན་དེ་འདྲ་ཡོང་གི་འདུག་སྙན་ཞུ་དེ་འདྲ་ཕུལ་བྱས་འགྲོ་བསྡད་ཀྱི་འདུག་དེ་ཡང་དེ་ཕྱི་གསལ་ནང་གསལ་བྱས་བྱས་ཨ་ནི་གསལ་པོ་བཟོས་ན་མ་གཏོགས་མི་མང་ཚང་མ་མཁྱེན་པ་བྱས། སྙན་ཞུ་ཕུལ་ཡ་འདི་གའི་ཚང་མ་ག་ཚོད་རེད། ཕོམ་ཤོག་རྒྱག་ཡ་ནི་ཟེར་བའི་ཆ་ཚང་ང་ཚོའི་ཆ་རྐྱེན་ཕྱི་གསལ་ནང་གསལ་ལ་བཟོས་བཞག་ཡོད་རེད། འདི་སོང་ཙང་ཨ་ནི་ད་ལན་ནས་ཨ་ནི་ད་ཚོང་རྒྱག་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་100,000། 120,000། ཨ་ནི་དགོས་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྙན་ཞུ་ཕུལ་ཆོག་གི་རེད། འདི་ཕོམ་ཤོག་ནི་གཙོས་པའི་རྒྱབ་གཉེར་ཡི་གེ་ད་འདི་ན་འདི་དགོས་ཀྱི་ཡོད་རེད། ང་ཚོའི་གི་ཀོ་ལེ་ཊ་རལ་ཅིག་ཡོད་རེད་པ། ཨ་ནི་ཡང་དངུལ་ཕོན་ཆེན་པོ་ཡིན་ཙང་ཡང་ང་འདི་འདྲ་བྱས་ན་ཡག་པོ་མི་འདུག་ཡང་120,000་ཁྱེར་ཡང་སྡེ་བ་གཅིག་ནས་ཡང་ཟླ་བ་གཅིག་རྗེས་ལ་ཨ་ནི་ཡང་ཕྱི་རྒྱལ་སྡེ་བ་སླེབས་བསྡད་ཤག་ལབ་ན་ཡང་ང་ཚོའི་དངུལ་ལོག་ཡ་མེད་པ་ཡིན་ན་ཉེན་ཁ་གཅིག་པོ་རེད་པ་ཞིག་འདུག་འདི་སོང་ཙང་འདི་ལ་ཡང་ཀོ་ལེ་ཊ་རལ་འདི་གས་འདི་ཡང་འདིར་ད་ཡང་རི་ཛར་བྷ་བེང་གི་དང་རྒྱ་གར་གྱི་དངུལ་ཁང་གི་ལམ་སྟོན་གཞིར་བཟུང་སྒྲིག་གཞི་ཆ་ཚང་ལག་བསྟར་བྱེད་འགྲོ་གི་ཡོད་རེད། དེ་སོང་ཙང་ཡང་འགའ་ཤས་བསམ་ཚུལ་ལ་རེད་ད་ཡང་ད་སྡུག་ས་ཡག་ངས་ལ་བཤད་ན་ཡག་པོ་ད་མི་འདུག་ད་ཡག་ས་དང་པོ་བཤད་ཆོག་པ་ཞིག་ད་100,000་ཡ་ཆེ་120,000་ཡ་ཆེ་ཚོང་ལམ་ལྷོང་ཡག་པོ་ཞེ་པོ་ཆགས་པ་ཡིན་ན་རེད་ད་རྣམ་པ་ཚོ་ད་ང་ཚོའི་ཁ་ས་ཚོང་དཔོན་ནོར་བུ་བཟང་པོ་དང་བཟང་མོ་མང་པོ་ཐོན་བྱས་རེད་བ། ཨ་ནི་མི་ལི་ནེར་དང་བི་ལི་ནེར་མང་པོ་ཐོན་པ་ཡིན་ན་ཡག་པོ་ཞེ་དྲག་རེད། སྔོན་མ་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་དུས་གསུང་གི་འདུག་ད་ང་ཚོ་ལས་མི་ལི་ནེར་དང་མལ་ཊི་མི་ལི་ནེར་ཐོན་དགོས་ཀྱི་འདུག་ད་བཀའ་གནང་ཡོད་རེད། དགོངས་པ་འདི་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་འདི་ལ་མཐུན་རྐྱེན་སྦྱར་ཡ་ལ་ཨ་ནི་ང་ཚོའི་བུ་ལོན་འདི་གཡར་གྱི་ཡོད་ལ། ཨ་ནི་རྣམ་པ་ཚོ་ཕྱུག་པོ་ཞེ་པོ་ཆགས་པ་ཡིན་པ་ཡིན་ན་ཨ་ནི་ང་ཚོའི་གི་ད་ལྟ་རེ་བ་ལ་ཨ་ནི་Corporate Social Responsibility ལབ་དེ་རྒྱ་གར་སྤྱི་ཡོངས་ཁྱབ་བསྡད་ཡོད་རེད། ད་CSR་ལབ་ཀྱི་རེད། བརྒྱ་ཆ་2-3་ཨ་ནི་སྤྱི་ཚོགས་ལ་ཞལ་འདེབས་རྒྱག་དགོས་རེད་ཟེར་དེ་འདྲས་ཡོད་རེད། ད་དེ་འདྲས་བྱས་བྱས་ཚོང་པ་ཆེན་པོ་ཞེ་པོ་ཆགས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ནས་གཙོས་པའི་ཤེས་རིག་གི་སློབ་ཡོན་ནས་གཙོས་པའི་གཞིས་ཆགས་སྲ་བརྟན་ཡོང་ཡས་ནས་གཙོས་པའི་ཨ་ནི་མང་པོ་ཞིག་ཆགས་ན་ནི་པོ། ང་རང་ཚོ་ནང་ཁུལ་ནས་མ་རྩ་བླུག་ཐུབ་མཁན་བྱུང་བ་ཡིན་པ་ཡིན་ན་ཨ་ནི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་རང་ཁ་རང་གསོ་དངོས་གནས་ཆགས་ཀྱི་ཡོད་རེད། ད་ལྟ་དཔལ་འབྱོར་ཞབས་ཞུ་ཁང་འདི་ད་གསར་གཏོད་རང་རེད། ཇི་ཡོད་རེད་བ། དེ་སྔ་བཀའ་མོལ་དེ་འདྲ་འགྲོ་བསྡད་ཡོད་རེད། དངོས་སུ་ལག་བསྟར་བྱས་གསར་གཏོད་བྱས་འགྲོ་བསྡད་ཡོད་རེད། དེ་སོང་ཙང་ཨ་ནི་གོ་སྐབས་བཟང་པོ་རེད། གོ་སྐབས་འཇུ་རོགས་གནང་། རྣམ་པ་ཚང་མ། དེ་ནས་བུ་ལོན་ལེན་ཚར་བའི་གཞུག་གུ་ལ་ཨ་ནི་ཚོང་ལམ་ལྷོང་ཡོང་བ། ཕྱུག་པོ་མ་ཚད་ཧ་ལས་པའི་ཕྱུག་པོ་དང་འབྱོར་ལྡན་ཆགས་པའི་གི་སྨོན་ལམ་རྒྱག་གི་ཡོད། རེ་བ་ཡང་ཞུ་གི་ཡོད། དེ་སོང་ཙང་རེ་བ་གཅིག་པོ་མ་རེད། མཐུན་རྐྱེན་རྒྱག་གི་ཡོད། ཡིན་ནའི་ང་ཚོ་འགན་ཅིག་ཆེན་པོ་འཁྱེར་དགོས་རེད། ཉེན་ཁ་ཅིག་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། ཨ་ནི་དངུལ་ཕོན་ཆེན་པོ་ཞིག་བརླག་དེ་འདྲ་ཕྱིན་དགོས་ཡིན་ན་ཉེན་ཁ་ཆེན་པོ་ཞིག་རག་ཡོད་རེད། ཡིན་ནའི་ཡང་ང་ཚོའི་རྒྱ་གར་གྱི་དངུལ་ཁང་གི་ཁྲིམས་དང་སྒྲིག་གཞི་ཆ་ཚང་ལག་བསྟར་བྱེད་ཀྱི་ཡོད་ཙང་ང་ཚོ་གངས་ལྗོངས་དངུལ་ཁང་ལས་གཞི་ཁང་དེ་འདིར་ད་རི་ཛར་བྷེང་གི་རེད་བ་གཙོས་པའི་བེང་ཀིང་གི་ཚོགས་པ་ཁག་འགའ་ཤས་ཤིག་འདི་གས་ཀྱི་ང་ཚོ་ཚོགས་མི་རེད། དེ་སོང་ཙང་རྣམ་པ་ཚོ་དངུལ་མ་ལོག་པ་ཡིན་ན་ཌི་ཕོལ་ཆགས་པ་ཡིན་ན་ད་ལྟ་ང་ཚོའི་ནང་རྒྱུན་ཡིན་ན་ས་གནས་འགོ་འཛིན་ལ་ཁ་པར་བཏང་ཞིག་འདི་མ་རེད་ད། ཌི་ཕོལ་རྩིས་ལེན་མཁན་རང་ཀམ་པ་ནི་ལ་སྤྲད་བྱས་ཁོ་རང་ཚོ་དེ་ག་ཡོང་གི་རེད་ད། ཁོ་རང་ཚོ་ལ་ང་ཚོ་ཌི་ཕོལ་བྱས་སོང་ཟེར་ལབ་ནས་ཡིག་ཆ་ཆ་ཚང་སྤྲད་པ་ཡིན་ན་པུ་ལིས་ཡན་ཆད་ནང་ལ་སླེབས་བྱས་པྲོ་པར་ཊི་དང་ཀོ་ལེ་ཊ་རལ་ཚང་མ་སིས་བྱས་ཏེ་ལས་ཀ་བྱས་ཏེ་དངུལ་ཁང་ནང་བཞིན་རང་བྱེད་ཀྱི་རེད་ད། དེ་ཡང་མཁྱེན་པ་དགོས་རེད་མ་གཏོགས་ཡང་བོད་གཞུང་གི་དངུལ་ཁང་ཡིན་ཙང་ཡང་ནང་ཚགས་བྱས་བྱས་སྡེ་བ་གཅིག་འགྲིག་མ་འགྲིག་བྱས་ན་འགྲིག་གི་ཡོད་འགྲོ་བསམ་བསམ་དེ་ཡོད་མ་རེད་ད། གཉིས་པ། ཕྱི་རྒྱལ་སླེབས་པ་ཡིན་ནའི་ཡང་ རྒྱ་གར་དང་ཕྱི་རྒྱལ་ལུང་པ་བར་དུ་ལ་tax default བྱེད་མཁན་གྱི་ཨ་ནི་ཡང་ཆིངས་ཡིག་མང་པོ་ཞེ་པོ་བཞག་ཡོད་རེད། གལ་སྲིད་རྒྱལ་ཁབ་སུམ་ཅུ་སོ་གྲངས་མཉམ་དུ་རེད་བ། དེ་ག་ལ་ཡིན་པ་ཡིན་ན་ཡང་རྒྱ་གར་གཞུང་གིས་ཕར་ཕྱོགས་ལ་ང་ཚོའི་མི་གཅིག་དེ་འདྲས་ཅིག་ཕ་གིར་སླེབས་བསྡད་ཤག་མི་དེ་གིས་དེ་གངས་ལྗོངས་དངུལ་ཁང་ལས་གཞི་ཁང་ནས་བུ་ལོན་དེ་འདྲས་དེ་འདྲས་བརླག་ཤག་ཁོ་རང་ཨ་ནི་ཁྱེད་རང་ལུང་པ་ནང་ལ་མི་སེར་བཞིན་བསྡད་ཤག་མི་སེར་མོ་གོ་ཐོབ་ཐང་ག་རེ་མོ་ག་རེ་ཡོད་པ་ཡིན་ན་ཡང་དངུལ་དེ་སློག་དགོས་རེད། ལབ་བྱས་ཨ་ནི་ཕར་ཕྱོགས་ཕྱི་རྒྱལ་གཞུང་གིས་ཁྱེད་རང་ལ་ཨ་ནི་ཡང་འཇུ་ག་ཡོང་གི་རེད་ད། འདི་སོང་ཙང་ཡང་དང་པོ་རང་ནས་ད་གཞི་རྩའི་ང་ཚོའི་རེ་བ་ད་ག་རང་ཡིད་ཆེས་99.9%་གིས་ཨ་ནི་གཞུང་རེད། ཕན་པ་ཞིག་ཡོང་གི་རེད་བསམ་བྱས་རེད་བ། ཨ་ནི་འདི་ག་ཟེར་དགོས་རེད། དཔལ་འབྱོར་ད་ལྟ་ང་ཚོ་བུ་གཡར་ལས་གཞི་འདི་སྒང་ལ་ཆ་ཤས་ལེན་བྱས་གོ་སྐབས་འཇུས་བྱས་ཨ་ནི་གཉིས་མེད་རང་སོ་སོ་ལ་ཡང་ཕན་ཨ་ནི་སྤྱི་པ་ལ་ཡང་ཕན་ཡག་གི་ལས་ཀ་བྱེད་ཀྱི་རེད། ད་ང་ཚོའི་རེ་བ་ལ་ད་ལས་འདི་ཆ་རྐྱེན་མ་རེད། རེ་བ་འདི་ད་གཞིས་ཆགས་ཁག་དང་བོད་པ་ཚོང་པ་ཚོ་གིས་བོད་པའི་གཞོན་སྐྱེས་ལ་ལས་ཀ་སྤྲད་ན་བསམ་རེ་བ་རེད། ད་འདི་ཡང་ཆ་རྐྱེན་མ་རེད། ད་ང་ཚོ་གཞན་དག་ལ་ཆ་རྐྱེན་ཡོད་རེད། ད་ལས་འདི་རེ་བ་རེད། གང་ཟེར་ང་རང་ཚོ་ཚོང་ཁང་ཚ་ང་རང་ཚོ་ཟ་ཁང་ང་རང་ཚོང་རྒྱབ་ཨ་ནི་གཞོན་སྐྱེས་ལས་མི་གཞོན་སྐྱེས་ལ་ག་ཚོད་ལས་ཀ་སྤྲད་པ་ཡིན་ན་ཡང་ཨ་ནི་ད་གིན་ཟེར་བ་ནང་བཞིན་ཕྱི་རྒྱལ་འགྲོ་མཁན་ཉུང་རྒྱ་གར་བསྡད་མཁན་མང་འགྲོ་ཡག་གི་ང་ཚོའི་རེ་བ་བྱེད་དགོས་པ་རེད། དེ་ཨ་ནི་ཡང་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ཨ་ནི་སྐོར་ལྔ་ཟེར་དུས་ཁོང་ཕྱོགས་གཅིག་ནས་ཡང་ཕོན་ཆེན་པོ་རེད་རེད་བ། ད་དམིགས་བསལ་ཟིན་མེད་དེ་འདྲས་ཟིན་བསྡད་དགོས་པ་རེད། ཨ་ནི་འདི་གས་ཨ་ནི་གང་ཟེར་རྣམ་པ་ཚོ་ཐུགས་ལ་ཉར་རོགས་གནང་། འདི་ལས་གཞི་འདི་ཡག་པོ་བྱུང་བ་ཡིན་པ་ཡིན་ན་ཏན་ཏན་རང་རེད། གཅིག་སྒྲིལ་གས་ཡོང་གི་འདུག་ང་ཚོ་ད་ལྟ་བུ་གཡར་ལས་གཞི་འདི་རེད། ཆོལ་ཁ་གསུམ་ཆོས་བརྒྱུད་ཁག་ཆབ་སྲིད་ཐོག་ནས་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རྩ་བ་ནས་ལྟ་དགོས་མ་རེད། བོད་པ་རེད་པས། དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡོད་རེད་པས། ཁོ་རང་སོལ་ཚོང་རྒྱག་གི་འདུག་པས་དབྱར་ཚོང་རྒྱག་གི་འདུག་པས་འདི་ཞིབ་འཇུག་བྱས་འདི་ཞུ་སུ་དངུལ་བགོ་འགྲེམས་བྱས་བཞག་དགོས་རེད། ད་ལས་ཚོང་རྒྱག་མཁན་ཚོ་ལ་ཡང་ད་ག་རང་རེད། ཆ་རྐྱེན་ག་རེ་ཟེར་ན་བོད་མི་གཅིག་དགོས་རེད། འཆར་གཞི་ཡག་པོ་ཞིག་དགོས་རེད། དམིགས་ཡུལ་བཟང་པོ་ཞིག་དགོས་རེད། འདི་བྱུང་བ་ཡིན་ན་ང་ཚོའི་གི་ཨ་ནི་ཁ་ཚོ་རེད་བུ་གཡར་ལས་གཞི་འདི་གཡར་གི་ཡོད་རེད། དེ་སོང་ཙང་ཨ་ནི་ལྔ་དང་50་ཟེར་ཡ་ཞིག་འདུག་བ། ད་ག་རང་རེད། ལོ་50་གནས་དགོས་བྱུང་བ་ཡིན་ནའི་རེད། ད་བསྡད་ཀྱི་ཡིན་ཟེར་གོ་མ་རེད། ད་གནས་དགོས་བྱུང་བ་ཡིན་ནའི་གནས་ཡ་ལ་དཔལ་འབྱོར་དགོས་ཀྱི་འདུག་བ། མཐའ་མ་དེ་ལ། ང་ཚོ་གི་སྲིད་ཇུས་བཟོ་ཡ་དེ་ལས་སླ་ཤོས་རེད། འཆར་གཞི་བཏིང་ཡ་དེ་ལས་སླ་ཤོས་རེད། ཡིན་ནའི་མཐའ་མ་དེ་ལ་ལས་འཆར་དང་འདི་ལ་དངུལ་ཡོད་པའི་ཐོག་ནས་ལག་བསྟར་དེ་བྱས་མེད་པ་ཡིན་ན་སྲིད་ཇུས་ག་ནས་མོ་ག་འདྲའི་རྫིག་པོ་སྙིང་རྗེ་པོ་ཡོད་ནའི་ལག་བསྟར་བྱས་ཡ་ཡོད་མ་རེད། ཨ་ནི་གངས་ལྗོངས་དཔལ་འབྱོར་འདི་གང་སོ་ཞབས་ཞུ་ཁང་འདི་ད་སྔོན་མ་ནས་བསམ་བློ་ནང་ལ་ཡོད་རེད། འདི་འཆར་གཞི་ཆགས་པ་རེད། ང་ཚོ་སྲིད་ཇུས་ལམ་སྟོན་བྱས་ཡོད་རེད། ད་མཐུན་རྐྱེན་སྦྱར་བྱས་ཡག་ཐག་ཆོད་འགྲོ་བསྡད་དགོས་རེད། འདི་ཡང་ཐུགས་ལ་ཉར་རོགས་གནང་། འདི་སོང་ཙང་ད་ལན་10%་དང་12%་ལབ་ཡ་འདི་གཞི་རྩའི་རྣམ་པ་ཚོ་དངུལ་ཁང་ག་བ་ཡིན་ནའི་བུ་ལོན་ལེན་ག་ཐད་ད། འདི་ལས་བརྒྱ་ཆ་རྦད་མཐོ་བ་རེད། ང་ཚོ་རྩིས་རྒྱག་ཡ་རེད། 15%། 18། 21་དེ་འདྲས་རེད། འདི་སྒང་ལ་ཡང་བེང་གི་སར་བིས་ཅར་ཇི་མང་པོ་ལེན་གྱི་རེད། ང་ཚོ་ད་ལན་དེ་straight forward རེད་ད་རེད་བ། 10%་ཡིན་ནའི་10། 12་ཡིན་ནའི་12། སར་བིས་ཅར་ཇི་ཚང་མ་ང་ཚོ་བྱེད་དགོས་རེད། དེ་སོང་ཙང་ངས་ད་ཚོང་པ་ང་རང་གྲོགས་པོ་མང་པོ་ཞིག་འདི་ལ་དེ་བ་ཁང་ལ་10%་ད་རྦད་ཁོ་རང་ཉུང་དེ་ཉུང་དྲགས་རེད། ང་ཚོའི་དངུལ་ཁང་ནས་བུ་ལོན་མང་པོ་ལེན་དགོས་རེད། མང་པོ་ལེན་གྱི་ཡིན་ཟེར་མཁན་དེ་འདྲ་ཡོད་ས་རེད། ཡིན་ནའི་ཡང་ངའི་གྲོགས་པོ་མིང་སུ་ཡིན་མིན་ལབ་ཀྱི་མ་རེད་ད། དེ་ཡང་དཔལ་འབྱོར་ཞབས་ཞུ་ཁང་ལས་བྱེད་རང་ཐག་གཅོད་ཀྱི་རེད་མ་གཏོགས། ཡིན་ནའི་འདུག་སེ་རོབ་རྩིས་རྒྱག་དུས་སྒང་ལ་དེ་འདྲས་རེད་བསྡད་ཤག་དེ་སོང་ཙང་ད་ལན་ང་ཚོ་གསལ་བསྒྲགས་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལམ་ལྷོང་ཡོང་བའི་གི་རེ་བ་ཞུ་གི་ཡོད་ཞེས་ཅིག་ཞུ་ཡ་དེ། འདི་ནས་དེ་ལ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ད་དཔལ་འབྱོར་བཀའ་བློན་གཙོས་པའི་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལས་བྱེད་ཁོ་རང་ཚོ་ཧུར་ཐག་པ་ད་སྐུ་ལས་ཞེ་དྲག་བསྐྱོན་བྱས། ང་ཚོ་གི་འཆར་སྣང་ཡོད་ལབ་པ་རེད་མ་གཏོགས་འཆར་གཞི་བཏིང་བྱས་ལག་བསྟར་བྱས་བྱས་གྲུབ་འབྲས་སྨིན་ངེས་འདི་ཨ་ནི་དཔལ་འབྱོར་ལས་ཁུངས་གཙོས་པའི་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ལས་བྱེད་འདི་གི་ཆགས་བསྡད་ཡོད་རེད། ཁོང་ཚོ་ད་ལྟ་བར་ཧུར་ཐག་པ་ད་གནང་སོང་། ལས་སླ་པོ་ཅིག་ད་ཡོད་ས་མ་རེད། ཁོང་ཚོ་གི་ང་ཚོ་སུད་ར་ཚོང་ས་ལ་བུ་ལོན་གཡར་ཡ་ལས་སླ་པོ་ཡོད་ས་མ་རེད། དབྱར་ཚོང་དགུན་ཚོང་ཚང་མ་ལ་ལས་སླ་པོ་ཅིག་ཡོད་ས་མ་རེད། ཨ་ནི་ཁོ་རང་ཚོ་གི་ཁོག་པ་ཆེན་པོ་བྱས་བྱས་ཡག་པོ་ཞེ་དྲག་གནང་སོང་། ལས་བྱེད་ཚང་མ་ལ་བསྔགས་བརྗོད་ཞུ་ཡ་འདི་ཡིན། མཉམ་དུ་མཐའ་མ་དེ་ཞུ་ཡ་ལ་ང་ཚོའི་སུད་ཚོང་ཁ་སང་green zone, yellow zone, orange zone དང་red zone ལ་ང་ཚོས་བུ་ལོན་གཡར་གྱི་ཡིན་ལབ་ཡོད་རེད། ད་green zone ཡིན་མཁན་ཚོ་ལ་ང་ཚོས་ཀོ་རོར་3་བར་དུ་གཡར་གྱི་ཡིན་ཟེར་འདི་ང་ཚོས་ད་ལྟ་གཡར་ཡ་ཡིན། སྐྱེད་ཀ་ཡོད་མ་རེད། ད་ལས་སྐྱེད་ཀ་ཀླད་ཀོར་སྦྱོར་བ་སྐྱེད་ཀ་རིན་མེད་གཡར་ཡ་རེད། གཡར་ཡ་ཡིན། ཨ་ནི་ཁོ་སྙན་ཞུ་འབྱོར་ཤག་ད་ལྟ་འདུག་རྩིས་རྒྱག་དུས་སྒང་ལ་ཚོང་པ་150་ཟེར་བ་འདི་green zone ལ་འདུག་འདི་གའི་གི་དངུལ་འདི་ང་ཚོས་མར་བཏང་ཡ་འགོ་བཙུགས་རེད། འདི་ནས་ད་ཡང་red zone འདི་orange ཆགས། orange འདི་green ཆགས་ཀྱི་ཆགས་ཀྱི་བྱས་པ་ཡིན་ན་འདི་གའི་ལ་ཡང་ང་ཚོས་དངུལ་གཡར་ཡ་ཡིན། དངུལ་གཡར་ཚར་བའི་གཞུག་གུ་ལ་ད་ལྟ་བར་དུ་སུད་ར་ཚོང་པ་ཚོ་གི་དངུལ་འདི་མར་གཡར་བ་འདི་100%་ཡར་སློག་དགོས་རེད། ཡང་ཟླ་བ་དྲུག་ནང་ལ་རེད་བ། 100%་སློག་ཡ་སློག་དགོས་རེད་མ་གཏོགས་ མ་ལོག་པ་ཡིན་ན་ཡང་གོ་ལོག་ཏོག་ཙམ་ཆགས་སྲིད་ཀྱི་རེད་ད་ཟེར་མ་འོངས་པ་རེད་བ། དེ་ད་ལྟ་བར་དུ་ཨ་ནི་ཚང་མས་ཀྱི་འགན་ཁུར་ཡག་པོ་བཞེས་པའི་ཐོག་ཀློག་གི་འདུག་ཨ་ནི་ཀློག་རོགས་གནང་། ཨ་ནི་ང་ཚོའི་འགན་འདི་མཐུན་རྐྱེན་སྦྱར་ཡ་དེ་རེད། ལོ་50་གནས་དགོས་བྱུང་བ་ཡིན་ན་ཡང་གནས་ཡ་དོན་དག་ལ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་འགྲོ་དགོས་པ་རེད། ལས་གཞི་འདི་ཆགས་དགོས་པ་རེད་ཅེས་ཞུ་ཡ་འདི་ཡིན་ལགས་འོང་། དེ་ནས་དཔལ་འབྱོར་བཀའ་བློན་གསུང་རོགས་གནང་། རེད་རེད། དེ་ན་སྐད་བཙུགས་དགོས་པ་རེད། བཀའ་བློན་གྱི་གསུང་སྐད་དེ་ན་ཚུད་དགོས་པ་རེད། ད་རེས་དེ་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ལ་ང་ཚོ་བོད་མིའི་གི་གསར་འགོད་པ་ཚང་མ་ལ་ངས་དཔལ་འབྱོར་ལས་ཁུངས་འགོ་ལས་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་ཞུས་པ་དང་སྦྲགས། ད་ལྟ་དེ་ང་ཚོས་ཀྱི་ད་དེ་རིང་གསར་འགོད་ལྷན་ཚོགས་འདི་དཔལ་འབྱོར་ལས་ཁུངས་ཀྱི་ལས་གཞི་ཚན་པ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོང་དོན་གྱི་ཨ་ནི་བུ་ལོན། ད་བུ་ལོན་རང་དངོས་སུ་གཡར་ཡས་ཀྱི་ལས་གཞི་འདི་དེ་རིང་དངོས་སུ་ཡོངས་ཁྱབ་གསལ་བསྒྲགས་བྱེད་ཀྱི་ཡོད། དེ་ག་ནང་བཞིན་ཟླ་བ་ཕྱི་ཟླ་7་པའི་གི་ཚེས་པ་10་ཉིན་མོ་འདི་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ན། བོད་མིའི་སྒྲིག་འཛུགས་ཀྱི་བོད་ཚེག་ཨེ་ཤི་ཡ་བོད་ཡིག་དྲ་རྒྱ་ནང་ལ་ང་ཚོས་དུས་ཚོད་སྤྲད་ནས་བརྒྱད་པའི་14་གི་མཐའ་མའི་དུས་ཚོད་བཀག་ཚར་བ་རེད། འདི་གཅིག་རྫོགས་ཚར་བ་རེད། དེ་དུས་ང་ཚོས་ཡོངས་ཁྱབ་གསལ་བསྒྲགས་བྱས་བྱས་ཨ་ནི་འབུམ་10་བར་དུ་བུ་ལོན་བཏང་ཡས་ལ་སྐྱེད་ཀ་10%་ལེན་ཡས་དང་། འབུམ་10་ནས་20་བར་དུ་བུ་ལོན་བཏང་ཡས་ལ་སྐྱེད་ཀ་12%་ལེན་ཡས་ཀྱི་ཁྱབ་བསྒྲགས་བྱས་བྱས་འདི་བར་དུ་བརྒྱད་པའི་14་བར་སྙན་ཞུ་འབྱོར་བ་འདི་འབྱོར་ཚར་བ་བྱས་འདི་ལ་ཞིབ་འཇུག་ཞུས་ནས་འགྲོ་ཡས་གཅིག་རེད། དེ་ག་ནང་བཞིན་དེ་རིང་ཁྱབ་བསྒྲགས་བྱས་ཚར་བའི་རྗེས་ལ་ད་མ་འོངས་པ་ཁྱབ་བསྒྲགས་མ་དགོས་ཐོག་ནས་སོ་སོ་ག་དུས་ཡིན་ན་སྙན་ཞུ་ཕུལ་བྱས་འགྲོ་ཡས་རེད། ད་ཡིན་ན་ཡང་གལ་ཆེ་ཤོས་འདི་ད་གིན་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན་ང་ཚོའི་སློང་གལ་ག་རེ་ཟེར་ན། ང་ཚོ་ད་རེས་བུ་ལོན་འདི་དེ་སྔའི་གི་བུ་ལོན་ནང་བཞིན་འཚོ་རྟེན་རོགས་སྐྱོར་ལས་གཞི་མ་རེད། མི་འདུག་ཙམ་པ་ལ་རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་གི་ཁྲིམས་དང་མཐུན་པ་ནང་བཞིན་འགྲོ་ཡ་རེད། ང་ཚོ་ལ་འདིའི་སྒང་ལ་བོད་གཞུང་གི་བཅའ་ཁྲིམས་གཙོ་བོར་གྱུར་པའི་གྲོས་ཚོགས་ལ་འགན་འཁུར་བྱེད་དགོས། དེ་འདྲས་ཀྱི་གྲོས་ཚོགས་ཀྱི་རྩིས་ཞིབ་ཐོག་ནས་འགྲོ་དགོས་ཀྱི་ཙམ་པ་ལ་ཡིན་གཅིག་མིན་གཅིག་ཚང་མས་ཀྱི་ཚོང་གི་འཆར་གཞི་ངེས་པར་དུ་དགོས་ཀྱི་ཡོད། ད་ཚོང་གི་འཆར་གཞི་ཚད་ལྡན་འདི་ཡང་ཕུགས་འཕེར་ཡིན་པ་ཡག་པོ་དགོས་ཀྱི་ཡོད་རེད། འདི་འདྲ་བའི་སྙན་ཞུ་དེ་འབྱོར་ཚར་བ་ཡིན་ན་སོ་སོའི་དངུལ་ག་ཚོད་བུ་ལོན་གཡར་འདི་བཀོད་ཡོད་ན་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གང་དུ་ཁྱད་ལས་མི་སྣས་ཀྱི་ཞིབ་འཇུག་བྱས། འདིའི་སྒང་ལ་འབུམ་10་བར་དུ་ཡིན་པ་ན། འདི་འཆར་གཞི་ཞིབ་འཇུག་བྱས་པ་འདི་འགན་འཛིན་ལྷན་ཚོགས་ཚོགས་མི་གཉིས་ཀྱིས་འདི་སྒང་ལྟ་རྟོག་བྱས་བྱས་ཐག་གཅོད་བྱེད་ཀྱི་རེད། དེ་ག་ནང་བཞིན་འདི་དང་འབྲེལ་བའི་གི་ཨ་ནི་ཡིག་ཆ་འགྲོ་ཡ་ཚང་མ་འགྲོ་དགོས་པ་གཅིག་བྱས། འབུམ་10་ནས་20་བར་དུ་ཡིན་པ་ན་འགན་འཛིན་ལྷན་ཚོགས་ཚོགས་མི་གསུམ་གྱིས་འདི་ག་ཐག་གཅོད་བྱེད་དགོས་པ་དེ་ཙམ་མ་ལ་འདི་གའི་ཚང་མ་སྔོན་འགྲོའི་ཞིབ་འཇུག་ཚང་མ་ང་ཚོའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོང་དོན་བུ་ལོན་འགན་འཁྱེར་མཁན་ཁོ་རང་ཚོས་ཞིབ་འཇུག་ཚགས་ཚང་མ་རྒྱག་ཚར་བའི་རྗེས་ལ་འདི་གལ་ཆེན་པོ་ཆགས། འདི་ཚང་མས་མཁྱེན་པ་བྱེད་དགོས་རེད། འདི་ཡང་ཚོང་ཁོ་ནའི་ཆེད་དུ། ཚོང་འདི་ཡང་རྒྱ་གར་གཞུང་གི་ཚོང་དང་ཁྲིམས་དང་མཐུན་པ་ཐོག་ནས། རྒྱ་གར་གཞུང་གི་ཚོང་ལ་ཁྲལ་སྤྲད་ཀྱི་ཡོད་པ་ཚང་མ་ཁུངས་སྐྱེལ་དགོས་རེད་མ་གཏོགས་སང་ཉིན་ཡང་ང་ཚོ་དེ་ཚོང་དོན་བུ་ལོན་བཏང་བྱས་ཁྲལ་སྤྲད་ཀྱི་མེད་པ་ཡིན་ན་དེ་ནས་དཀའ་ངལ་འཕྲད་ཀྱི་རེད། འདི་ཡིན་དུས་ཙམ་པ་ཚོང་གི་དེབ་སྐྱེལ་དགོས་པ། ཚོང་གི་ཁྲལ་སྤྲད་ཀྱི་ཡོད་པ་དེ་ག་ཚང་མ་ཚང་མེད་ན་ཨ་ནི་ཡང་ང་ཚོས་ཞིབ་འཇུག་བྱེད་དུས་ཙམ་པ་འགག་སྲིད་ཀྱི་རེད། དེ་ཚང་མས་མཁྱེན་མ་གཏོགས་སྙན་ཞུ་བརྒྱབ་པ་ཙམ་གྱིས་བུ་ལོན་རག་གི་ཡོད་ཁྱབ་པ་གང་ཡང་ཡོད་མ་རེད། འདི་གས་འདི་སྔོན་འགྲོའི་ཆ་རྐྱེན་དེ་ཡིན་པའི་ཚང་དགོས་རེད་ཞུ་ཡ་ཡིན། འདི་གཅིག་བྱས། དེ་ནས། ད་གིན་སྐུ་ངོ་གསུངས་པ་ནང་བཞིན་ཁ་སང་ང་ཚོས་ཀྱི་ད་7་པའི་10་ལ་ཁྱབ་བསྒྲགས་བྱས་པ་དང་མཉམ་དུ་ས་གནས་འགོ་འཛིན་ཚང་མ་ལ་ཉེ་ཆར་དཔལ་འབྱོར་ལས་ཁུངས་ཀྱི་བཀའ་ཤག་ལ་ཡང་སྙན་སེང་ཞུས་རྗེས་བཀའ་ཤག་ནས་བཀའ་འཁྲོལ་ཐོན་ནས་འབུམ་10་དང་10་བར་གྱི་20་བར་གྱི་དེ་དངུལ་གཡར་ཡས་ཀྱི་བཀའ་འཁྲོལ་དེ་མར་ཞུས་པ་རེད། སྤྱིར་བཏང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ནས་ཐག་གཅོད་བྱེད་དགོས་པ་དེ་ཡིན་པ་ནས་ང་ཚོས་གོང་ལ་བསྐུར་ས་དེ་བཀའ་ཤག་འདི་ནས་ཐག་གཅོད་བྱུང་བ་ནང་བཞིན་ནང་སྲིད་ལས་ཁུངས་བརྒྱུད་ནས་ས་གནས་འགོ་འཛིན་ཚང་མ་ལ་བཀོད་ཁྱབ་ལམ་སྟོན་ཕྱིན་ཚར་བ་རེད། དེ་ཙམ་པ་ལ་ཚང་མ་ག་རེ་ཟེར་ན་བོད་མི་ཡིན་པ་ས་གནས་འགོ་འཛིན་གྱི་ངོས་སྦྱོར་དགོས་ཀྱི་རེད། དང་བླངས་དཔྱ་དངུལ་ལག་དེབ་ཚད་དང་ལྡན་པ་མཉམ་དུ་དངུལ་ཏག་ཏག་སྤྲད་ཚར་མཁན་དེ་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ཨ་ནི་དགོས་ངེས་ཆ་རྐྱེན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་རྒྱ་གར་གཞུང་དངུལ་ཁང་ཆེན་མོ་གི་ཆ་རྐྱེན་ག་རེ་ཡོད་ཚང་མ་ཚང་དགོས་ཀྱི་རེད། དེ་གས་མ་ཚང་བ་ལ་སྙན་ཞུ་ཡག་པོ་དང་རག་ཡ་དེ་གས་ཚང་མ་དགོས་ཀྱི་རེད། ད་དེ་སང་ཉིན་དེའི་རྗེས་ལ་ཨ་ནི་ཟླ་གསུམ་ཟླ་གསུམ་བུ་ལོན་ཡར་འཇལ། སྐྱེད་ཀ་དེ་ཡར་འཇལ་དགོས་རེད། མ་དང་སྐྱེད་ཀ་ག་འདྲ་འདི་ཚང་མ་ཞིབ་ཕྲ་ཡོང་གི་རེད། འདི་གའི་ཚང་མ་ཟླ་གསུམ་ཐོག་ཀློག་ཡ་ལ་སོ་སོ་གིས་འགན་འཁྱེར་དགོས་རེད། ཨ་ནི་ང་ཚོའི་བརྒྱུད་ནས་ས་གནས་འགོ་འཛིན་རྣམ་པ་ཚོ་གིས་མཐུན་འགྱུར་གནང་གི་འདི་ག་ལ་བདའ་འདེད་གནང་གི་རེད། འདི་ཚང་མས་འགན་འཁྱེར་ན་མ་གཏོགས་ཡང་ང་ཚོ་དེ་སྔ་ངས་གྲོས་ཚོགས་ནང་གཅིག་བཤད་ཡིན། འདི་ངས་སྐྱག་རྫུན་མེད་ད་ད་རེས་ཡང་བསྐྱར་ཞུ་གི་ཡིན། ང་མེག་ལོར་གྷན་ཇི་ལ་སྐོར་ར་འགྲོ་བའི་སྐབས་སུ་རྨོ་གཅིག་གིས། ང་ལ་དངོས་གནས་ཁོང་ལ་ལབ་སོང་། དེང་སང་བུ་ལོན་དེ་དུས་ང་ཚོ་འཚོ་རྟེན་རོགས་སྐྱོར་རེད། བུ་ལོན་མ་རེད། བྱིའུ་བཏང་གི་འདུག་བ། བོད་པ་ལ་དགོས་ཡ་ཡོད་མ་རེད། མ་བཏང་མ་གཏོགས་ཆག་སྒོ་ལངས་ཡོད་ད་ལ་རྨོ་འདི་གི་དངོས་གནས་སེམས་གཏིང་སྐད་ཆ་རེད། དེ་ངས་ག་རེ་ཅིག་ཞུ་དགོས་ཟེར་ན་ཚང་མས་ཀྱི་ད་ལྟ་བར་དུ་2017་ནས་འགོ་བཙུགས་ནས་སུད་ཚོང་གི་དགུན་ཁ་ང་ཚོས་ཐེངས་མ་གསུམ་བཏང་བ་རེད། འབུམ་913། འབུམ་1314། འབུམ་1800། ཚང་མ་ཡར་ལོག་སོང་། དཔེ་ཡག་པོ་བྱུང་སོང་། འདི་ལ་ཡ་ ས་གནས་འགོ་འཛིན་དབུས་ཀྱི་སུད་ཚོང་སྐྱིད་སྡུག་ས་གནས་སྐྱིད་སྡུག་དོ་བདག་ཚང་མས་འགན་འཁྱེར་ནས་ཡར་ལོག་རེ་རེ་རེ་གཉིས་ཀྱིས་སྐད་ཆ་རིང་ཐུང་བཤད་མཁན་དེ་འདྲ་ཡོང་གི་འདུག་ང་ཚོ་ལས་བྱེད་ཚོ་ལ་བཀའ་མོལ་གནང་མཁན་དེ་ཡོང་གི་ཡོད་ས། དེ་གའི་ཚང་མ་ལ་མ་འོངས་པ་དེ་འདྲ་གནང་ན་འགྲིག་གི་མ་རེད། ད་དེ་སྐད་ཀ་དཔེ་སྐད་ཀ་ལ་རེད་མ་གཏོགས་འཛིན་སྐྱོང་གི་དོན་རང་3%དེ་འདི་ང་ཚོས་དཔེ་ཡག་པོ་བྱུང་། དེ་ག་ནང་བཞིན་ལམ་ཟུར་གྱི་ཚོང་རྒྱག་མཁན། དེ་ག་ནང་བཞིན་གྱི་ཚོང་ཙག་གི་ཙིག་རྒྱག་མཁན། དབྱར་ཚོང་རྒྱག་མཁན། དགུན་ཚོང་རྒྱག་མཁན་ཚང་མ་ལ་བཏང་རྒྱུ་ཚང་མ་ཡག་ཐག་ཆོད་ལོག་བསྡད་ཀྱི་ཡོད། བྱས་ཙང་གླ་འཁོར་ཡིན་ནའི་བརྒྱ་ཆ་100བཟོས་ནས་ཡོང་གི་ཡོད་རེད། དེ་དུས་ཚང་མ་དེ་གའི་ཚང་མ་དུས་ཐོག་མ་ལོག་པ་ཡིན་ན་ལས་གཞི་དེ་འགག་གི་རེད། དེ་ན་ད་ལྟ་ང་ཚོས་ཀྱི་བྱེ་བ་ལྔ། ས་ཡ་500། རྒྱ་གར་སྐད་ནས་ཞུས་ན་ཀོ་རོར་5བཏང་ཡས་དེ་ལོ་གཅིག་གི་རྩིས་ལོ་དུས་ཡུན་རེད། ད་དེ་རིང་འགོ་བཙུགས་ནས་ལོ་གཅིག་གི་རིང་ག་ལ་ང་ཚོས་དེ་མ་བཏང་ན་ཡང་ང་ཚོ་སྔོན་འགྲོའི་ཆ་རྐྱེན་རེད། ང་ཚོས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་རྩ་ག་ཚོད་ཡོད་རེད། རྒྱ་གར་དངུལ་ཁང་ལ། འདིའི་མ་རྩ་ལ་དཔག་པའི་བཏང་དགོས་ཀྱི་བསམ་པ་ལ་ང་ཚོས་འདི་ལ་དཔག་ནས་ལོ་གཅིག་གི་རྩིས་ལོ་གཅིག་གི་དུས་ཡུན་ལ་ང་ཚོས་བྱེ་བ་ལྔ་ཀོ་རོར་5བཏང་ཡས་ཀྱི་འཆར་གཞི་བྱེད་དགོས། འདི་བཏང་ཐུབ་དང་མ་ཐུབ་དོ་བདག་གི་སྙན་ཞུ་ལ་རག་ལས། འདི་ཚང་མས་ཀྱི་འགན་འཁྱེར་བྱས་ཡིན་གཅིག་མིན་གཅིག་འགན་འཁྱེར་རོགས་གནང་ཞུ་ཡས་ཡིན། དེ་ག་ནང་བཞིན་ངས་ཀྱི་གྲོས་ཚོགས་སྡེ་བ་ལ་ཞུས་ཡོད། ག་རེ་ཞུས་ཡིན་ཟེར་ན། ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་གི་སྔོན་རྩིས་ཀྱི་འགྲོ་སོང་འདི་ད་ཡ་ང་ཚོ་སྔོན་རྩིས་འཆར་འབུལ་སྐབས་ས་ཡ་2700ཟེར། ཡིན་ནའི་བར་བརྒལ་བཀའ་འཁྲོལ་བསྣན་པ་ན་ས་ཡ་3000བརྒལ་འགྲོ་གི་རེད། ས་ཡ་3000བརྒལ་ལ་རག་ཡས་འདི་ང་ཚོ་ལ་དང་བླངས་དཔྱ་དངུལ་ལག་དེབ་དང་གཙང་ཁེ་བརྒྱ་ཆ་གི་བརྒྱ་ཆ་6ཙམ་མ་གཏོགས་ཕན་གྱི་ཡོད་མ་རེད། དཔལ་འབྱོར་ལས་ཁུངས་གཙོ་བོ་བརྒྱུད་པའི་དེབ་སྐྱེལ་ཡོད་པའི་ལས་ཁུངས་ཁག་གི་དངུལ་ཁང་སྐྱེད་ཀ་གི་བརྒྱ་ཆ་7མ་གཏོགས་ཕན་གྱི་ཡོད་མ་རེད། དེ་ནས་དེ་འཕྲོས་དེ་རོགས་ཚོགས་ལ་བརྟེན་དགོས། བྱས་ཙང་དམིགས་ཡུལ་དེ་ག་རེ་ཟེར་ན་བཀའ་ཤག་གི་དགོངས་པ་གཙོ་བོ་དེ་ག་རེ་ཟེར་ན་བོད་མིའི་སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་ཡག་པོ་བཟོ་དགོས་འདུག་འདི་ལ་ང་ཚོས་མཐུན་འགྱུར་བྱེད་དགོས་འདུག་ལམ་སྟོན་བྱེད་དགོས་འདུག་དངུལ་གཡར་ཡ་གཅིག་པུ་མ་ཡིན་པ་བོད་པའི་སྤྱི་ཚོགས་ལ་དཔལ་འབྱོར་གྱི་ལྟ་གྲུབ་གོ་བསྡུར་བྱེད་ཡ་འདི་བཟོས་ནས་བོད་པ་ཚང་མ་དཔལ་འབྱོར་ཡག་པོ་ཆགས་པ་ན་གཞན་བརྟེན་བསམ་བློ་དོར་ཡས། དོར་ནས་ཡག་པོ་ཆགས་པ་ན་དཔལ་འབྱོར་ལས་ཁུངས་ལ་ཚན་པ་གཞན་པ་ཅིག་ཡོད་རེད། ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་འདིའི་བརྒྱུད་ནས་ཚོང་གི་བུ་ལོན་མཐུན་འགྱུར་གཡར་ཡས། ཚོང་གི་ལམ་སྟོན་བྱེད་ཡས། སྐྱེད་ཀ་དེ་འདྲས་ཀྱི་སྦྱོང་བརྡར་སྤྲད་ཡས། ཁྲིམས་མཐུན་དེབ་སྐྱེལ་བྱེད་ཡས། དེ་འདྲས་ཀྱི་ལས་གཞི་སྒང་ལ་ང་ཚོ་མཐུན་འགྱུར་བྱེད་འགྲོ་དུས་ཙམ་པ་འདི་གའི་ཚང་མ་བོད་པ་ཚོང་པ་ཡག་པོ་ཞིག་ཆགས་ན་ད་གིན་སྐུ་ངོ་གསུངས་པ་ནང་བཞིན་སྤྱི་ཚོགས་ཀྱི་ཚོང་འབྲེལ་སྡེ་ཚན་གྱིས་སྤྱི་ཚོགས་ཞབས་ཞུ་ལ་འགན་འཁྱེར་བའི་ཐོག་ནས་མ་འོངས་པར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཞེ་པོ་ཡག་པོ་ཆགས་ཁེ་ཕན་ཆགས་ན་ང་ཚོའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ལ་ཡང་བརྒྱ་ཆ་5-6ཕན་ཐོགས་པ་ཡིན་ན་བརྒྱ་ཆ་6དེ་དང་བླངས་དཔྱ་དངུལ་ལག་དེབ། བརྒྱ་ཆ་6དེ་དངུལ་ཁང་གི་སྐྱེད་ཀ། བརྒྱ་ཆ་6དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཆགས་པ་ཡིན་ན་བརྒྱ་ཆ་18གཞན་བརྟེན་ཉུང་བ་ཆགས་སོང་། ག་ལེ་ག་ལེ་ཚོང་ཡག་ཙམ་ཅིག་བསྟན་ཡས། དེ་ག་ནང་བཞིན་ང་ཚོས་ཀྱི་བུ་ལོན་བཏང་བཞག་སའི་གི་གང་ཟག་འདི་གའི་འདི་ཡིན་ནའི་སོ་སོ་ཡག་པོ་ཆགས་པའི་སྐབས་སུ་གཞུང་ལ་བརྒྱ་ཆ་བློས་བཅད་ཀྱི་བརྒྱ་ཆ་1-2-3ཕུལ་ཡས་དགོངས་པ་བཞེས་པ་ན་འདི་འདུག་བྱས་བྱས་སྤྱི་ཚོགས་སྲ་བརྟན་རང་ཁ་རང་གསོ་ཆགས་ཡག་གི་ཁེ་ཕན་ཡོང་གི་རེད། བྱས་ཙང་འདི་ཡིན་ཙམ་པ་ལ་ད་ལྟའི་ངས་འབོད་སྐུལ་ཞུ་ཡས་གཙོ་བོ་འདི་ད་ལྟའི་དུས་ལ་བོད་མི་སུ་ཡིན་པ་ནས་སྙན་ཞུ་ཕུལ་ཚར་བ་འདི་ང་ཚོ་ཞིབ་འཇུག་ཞུ་འགྲོ་གི་རེད། མ་ཕུལ་དེ་ཕུལ་བའི་སྐབས་སུ་ཆ་རྐྱེན་ཚང་དགོས་ཡ་དེ་ས་གནས་འགོ་འཛིན་རྩ་ལ་བཅར་བྱས་སྙན་ཞུ་ཚང་མ་འགེངས་ཤོག་ཡོད་རེད། ལམ་སྟོན་ཞུ་དགོས་ཡ་ཞུས། དང་བླངས་དཔྱ་དངུལ་ལག་དེབ་ཚད་ཏག་ཏག་ཕུལ་དགོས་ཀྱི་ཡོད་རེད། ཨ་ནི་དགོས་ངེས་ཆ་རྐྱེན་ཚང་མ་ཚང་སྙན་ཞུ་ཡ་ཕུལ་བ་ན་འདི་ཡང་བསྐྱར་ང་ཚོས་དེ་ནས་ཞིབ་འཇུག་བྱས་བྱས་ཨ་ནི་དྲི་བ་དྲིས་ལན་བྱེད་ཀྱི་བྱེད་ཀྱི་ཚང་མ་འདི་ཨ་ནི་མི་སུ་ཡིན་པ་ནས་བོད་པ་མཚན་ཉིད་ཚང་བ་ཅིག་ལ་ང་ཚོས་སྔ་དྲོ་ལོ་ཁ་ཤས་རིང་ག་ལ་བོད་མི་གཅིག་པུ་ལ་ཞབས་ཕྱི་ཞུ་ཡ་མ་གཏོགས་བོད་པའི་སྤྱི་ཚོགས་མ་གཏོགས་འདི་ཕྱི་ལོགས་ང་ཚོ་འགྲོ་ཡ་འཆར་གཞི་གང་ཡང་མེད། ཨ་ན་ད་བར་ང་ཚོ་སོ་སོ་སྤྱི་ཚོགས་ཚགས་ཏག་ཏག་བཟོ་དགོས་ར། དེ་ནས་བསམ་བློ་གཞན་པ་བཏང་ཡ་རིང་ཙམ་པ་ལ་ད་ལྟའི་ལས་གཞི་འདི་ཡག་པོ་ཡོང་བ་གཙོ་བོ་བཀའ་ཤག་གི་མཐུན་འགྱུར་ལམ་སྟོན་དེ་ག་ནང་བཞིན་ཨ་རིའི་གཞུང་གི་རོགས་དངུལ་གྱི་ཕྱག་དངུལ་གནང་བ་ལ་བརྟེན་ནས་ང་ཚོ་དེ་ལས་གཞི་ཚང་མ་འགྲོ་སོང་ཚང་མ་སྦྱིན་བདག་ཡོད་པ་དེ་འདྲ་ནང་འགྲོ་དུས་ཚང་མ་ལ་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ལྷག་པར་དུ་ས་གནས་འགོ་འཛིན་གཙོས་པའི་ཨ་ནི་འདི་ལས་གཞི་འདི་ནང་ལས་དོན་གནང་མཁན་ཚང་མས་ད་བར་དུ་འཚོ་རྟེན་རོགས་སྐྱོར་ཚང་མ་སློག་པ་དེ་ཚང་མས་ཧུར་ཐག་འབད་ཐག་གནང་བ་དེ་ཐུགས་རྗེ་ཆེ། ད་དུང་ཡིན་པ་ནས་འདི་མུ་མཐུད་ནས་སློག་དགོས་ཡ་གལ་ཆེན་པོ་རེད། དེ་ནས་ད་གིན་སྐུ་ངོ་གིས་ད་ལྟ་ང་ཚོ་ནམ་རྒྱུན་ད་དགུན་ཚོང་སྐབས་སུ་འཚོ་རྟེན་རོགས་སྐྱོར་ལས་གཞི་སྤེལ་དགོས་ད་རེས་སྤེལ་གྱི་ང་ཚོ་ཁ་སང་ཐག་གཅོད་བྱུང་བ་དེ་རིང་སྐུ་ངོ་དེ་གསུངས་པ་ནང་བཞིན་ད་རེས་འདི་ལ་ཡང་བྱེ་བ་3འདི་མར་བཏང་ཚར་བའི་རྗེས་ལ་བྱེ་བ་3འགྲོ་གི་ཡོད། བྱེ་བ་3འགེལ་གྱི་མ་རེད། ད་བྱེ་བ་3དང་མ་གཏོགས་མང་ང་བཏང་གི་མ་རེད། ཡང་ད་འདི་བྱེ་བ་3འདི་སྐྱེད་ཀ་མེད་པ་རེད། འདི་སང་ཉིན་ཡང་ནད་ཡམས་ནས་བསྙད་བཏགས་བྱས་སློག་གི་མེད་སོང་ན་རྩ་བ་ནས་འགྲིག་གི་མ་རེད། ད་ཟླ་བ་6ནང་ཏག་ཏག་སློག་ཚར་བ་བྱུང་ན་ཟླ་བ་གཉིས་གསུམ་ལ་སློག་ཐུབ་ན་དགའ་བསུ་ཞུ་ཡ་རེད། དེ་སྔ་ནང་བཞིན་ཡིན་ན་ཡང་འདི་ལ་ནད་ཡམས་ལ་བསྙད་བཏགས་ནས་དཀའ་ངལ་འཕྲད་སོང་ལབ་ནས་གནོད་ན་རྩ་བ་ནས་ངོས་ལེན་བྱེད་ཐུབ་ཀྱི་མ་རེད། དེ་ཚིག་གིས་ཚང་མས་དུས་ཐོག་སློག་ཡ་དེ་གལ་ཆེན་པོ་ཞིག་གང་ཡིན་ཟེར་ན་ང་ཚོ་གཅིག་ཕན་གཉིས་གྲོགས་བྱས་ནས་སྤྱི་ཚོགས་འགྲོ་དགོས་རེད་མ་གཏོགས་གཞན་ཡང་དེ་འདྲའི་ཅིག་ལ་ད་ང་ཚོ་དུས་ཚོད་ཡོད་མ་རེད། ང་ཚོ་ཁྱུ་དུས་བཀའ་ཤག་གསར་པ་སླེབས་དེ་སྐད་ཆ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་ཚོ་ཁྱུ་འགྲོ་གི་རེད་དེ་ཁྱུ་འགྲོ་ན་ཡང་ཟམ་པ་གནས་དགོས་རེད་བ། ཟམ་པ་དེ་སྒྲིག་འཛུགས་དེ་རེད། འདི་གནས་ཡ་བྱས་པ་ལ་ཚང་མས་ཀྱི་ཕྱག་ར་ཚུལ་བཞིན་བཀྱག་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཡིན་དུས་ཚང་མ་ལ་སླར་ཡང་འདི་དེ་རིང་གི་གསལ་བཤད་འདི་ཡག་པོ་གསན་པའི་ཐོག་ནས་འདི་ག་མཉམ་ཞུགས་བྱས་པའི་སྐབས་སུ་ལྷག་བསམ་རྣམ་དག་དགོས། ལྷག་པར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་སུ་འཇུག་མཁན་གྱི་ནང་པའི་མི་ཞིག་ཡིན་ལབ་དུས་ཙམ་པ་ལ་ཁོ་ནང་བཞིན་གྱི་བཟང་སྤྱོད་བསྟེན་མ་ཐུབ་ན་ནི་ང་ཚོ་ལས་ཀ་འགག་པ་ཡིན་ན་གཞུག་མ་ཡང་ལས་གཞི་ཡག་པོ་མ་ཆགས་ན་དཀའ་ངལ་འཕྲད་ཡ་འདི་མ་ཆགས་པ་ཚང་མས་མཐུན་འགྱུར་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་འདི་སྐུ་ངོ་དེ་གསར་འགོད་ལྷན་ཚོགས་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ།